ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཡང་ཚེས་22་ཉིན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་814་དེ་གཅིག་གསན་ནས། དེ་བཞིན་དེ་མཉམ་དེ་རིང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ད་ལྟ་འདི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལེ་ད་ཏིག་ད་ལྟ་ཁ་སང་ཚེས་19་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ཞིག་ད་ཏི་ད་ལྟ་ཁ་སང་དང་ཕ་ཡི་ད་ལྟ་ཚེས་18་དང་19་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ནང་ལ་ཡོད་རྒྱུ་དེ་རེད་ད་ཅི་ད་ལྟ་དམག་སྡེ་10%་དེ་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད་ད་ཅི་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཨ་ནི་འཛུལ་ཚར་ཡིན་ལ་དེ་རེད་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ནས་ཨ་ནི་ཚུར་རྒོལ་གསར་པ་ཞིག་གང་ལྟར་ཕེ་ད་ཅིག་འགོ་བཙུགས་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ཕ་གི་ཕྱོགས་ནས་གང་ལྟར་ད་ཅིག་འཛིང་ཡས་དེ་ཏིག་གང་ལྟར་ཞེད་སྣང་ཚ་རུ་བཏང་ཡོད་དེ་རེད་གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རུ། ད་དེ་ཡང་དཔེར་ན་འདི་མདང་དགོང་ཐོག་ཁ་ས་དེ་གནས་ཚུལ་ཅིག་ག་རེ་དང་ད་དེ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་ཕྱོགས་ནས་ཨ་ནི་ཚུར་རྒོལ་མང་པོ་ཞེ་པོ་བྱས་ཡོད་དེ་རེད་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚོད་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ནས་འཛིང་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ནང་ཏིག་གང་ལྟར་ཅིག་གང་ལྟར་འཛིང་ཡས་དེ་ཤུགས་ཆེ་རུ་བཏང་གི་ཡོད་དེ་རེད་གང་ལྟར་པའི་གནས་སྟངས་འདྲ་བོ་ཅིག་རེད། ད་ཡིན་ན་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲའི་གང་ལྟར་བས་ད་ཅིག་ར་ཤི་ཡའི་དམག་སྡེ་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་སུ་མི་ནང་ལ་འཛུལ་བའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་ཕྱོགས་ནས་ཨ་ནི་དེ་ཡང་གང་ལྟར་གསལ་བསྒྲགས་དང་ཁས་ལེན་དེ་གལ་ཅིག་བྱེད་དེ་ལས་ལྡོག་སྟེ་ཨ་ནི་པུ་ཏིན་གང་ལྟར་བས་ད་ཅིག་གང་ལྟར་གསལ་བསྒྲགས་རྫུན་མ་བཟོ་འདྲ་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་བཞིན་ཐིམ་ཟེར་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་ཏི་ད་ལྟ་ཁ་སང་ཚེས་19་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་དམག་དཔོན་སར་ཀི་རུ་སི་ཀེ་ལ་འདི་འདྲའི་གང་ལྟར་བས་ད་ཅིག་དམག་དཔོན་ཞིག་རེད་བ། འོ་དེ་གི་དམག་དཔོན་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ད་ཏི་ག་ས་ཏི། ད་དེ་དང་ན་ནིང་ད་ལྟ་2024་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཨ་ནི་ས་ཆ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་གང་ལྟར་ཅིག་ཟ་ཡིན་པ། འོ་ད་དེ་ད་ལྟ་ས་ཆ་ཟ་རྒྱུ་དེ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་64%་ཙམ་གང་ལྟར་ད་ཚུར་གང་ལྟར་ལེན་ཚར་ཡིན་ལབ་དེ་འདྲ་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཞིག་ཟ་ཡས་གང་ལྟར་བས་ད་ཅིག་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་པ། འོ་དེ་བྱས་པ་ནི་ད་གང་ལྟར་དེ་ད་ལྟ་ས་ཁུལ་བཞི་དེ་ནང་ནས་ད་ལྟ་ས་ཁུལ་གསུམ་ད་ལྟ་ག་ཟེར་དེ། ཌོ་ནེ་སི་ཛ་ཕོ་རི་ཤི་ཡ་ཁེར་སོན་རེད་བ། འོ་ད་དེ་གི་ས་ཁུལ་གསུམ་ནང་ནས་ད་ག་ད་75%་ཙམ་ར་ཤི་ཡའི་དམག་མི་ནས་ཟ་ཚར་ཡིན་ལབ་དེ་འདྲའི་གང་ལྟར་བས་སྐད་ཆ་བཤད། ཨ་ནི་དེ་གི་མཉམ་དུ་ད་ས་ཁུལ་ལུ་ཧན་སི་ནང་ནས་ཨ་ནི་90%་ཙམ་ད་ཅིག་ཟ་ཚར་ཡིན་ལབ་དེ་འདྲའི་གང་ལྟར་ཁོང་ཚོ་གང་ལྟར་ཁོ་ཡི་གང་ལྟར་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་བྱས་ར་དེ་འདྲའི་གསལ་བསྒྲགས་བྱས་ཙམ་ཨ་ནི་དེ་གི་མཉམ་དུ་ད་དེ་གི་ས་ཁུལ་བཞི་དེ་དེའི་ནམ་ཡང་གང་ལྟར་ད་ཅིག་ང་ཚོ་ར་ཤི་ཡའི་རེད་ཟེར་ད་དོ་དོ་གང་ལྟར་ཕ་ཡུཀ་རེན་ལ་རག་གི་མ་རེད་དོ་དོ་དེ་འདྲའི་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དོ་དོ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ར་ཤི་ཡ་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད། ཡང་མ་ར་ཤི་ཡ་ལ་གང་ལྟར་བས་ཞེ་པོ་ཞིག་གང་ལྟར་ཅིག་ཁ་ད་ཁ་ལ་ཁེ་བཟང་ཞིག་རག་གི་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཞེ་པོ་ཐོན་ཟེར་བ། ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གསལ་བསྒྲགས་བཟོ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་བྱེད་རུ་ད་ཡིན་ན་དེ་ཚོ་བྱེད་རྒྱབ་ལོགས་ལ་ཡང་གང་ལྟར་ད་ཅིག་དམིགས་ཡུལ་དང་རྒྱབ་ལོགས་ལ་ཡང་གང་ལྟར་བས་ད་ཅིག་འཆར་གཞི་ག་རེ་མིན་ད་དེ་ད་ལྟ་གསལ་བོ་ཞིག་གང་ཡང་ཡོད་མ་རེད། ད་མདོག་མདོག་གང་ལྟར་ད་ལྟ་གི་ས་གང་ལྟར་བས་ད་ཅིག་དམག་སའི་ནང་ལ་ར་ཤི་ཡ་ལ་ཞེ་པོ་རྒྱལ་ཁ་ཐོབ་པ་ཟེར་བ། ར་ཤི་ཡ་ལ་གང་ལྟར་བས་ད་ཅིག་གོ་སྐབས་ཞེ་པོ་རག་ན་དེའི་ཤུགས་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་ད་ཅིག་དཔེར་ན་ཨ་རི་འདྲ་བོ་དང་ནི་ཡུ་རོབ་འདྲ་བོ་ཁོ་ཚོས་ཐག་གཅོད་ཅིག་ད་ཁ་ལ་ཐག་གཅོད་ཅིག་གང་ལྟར་མ་བྱས་རང་བྱས་ཐུབ་པ་དེ་རེད་ཡང་ཉེན་ཁ་དེར་ཡོད་རེད་བ། ད་དཔེར་ན་ང་ཚོ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རང་བྱེད་འདུག་ད་གང་ལྟར་དམག་སའི་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཅིག་གང་ཐོབ་ས་མ་རེད། ད་དེ་ལས་ལྡོག་ད་གང་ལྟར་ཡུཀ་རེན་ལ་གྱོང་ཅིག་རག་ན་ད་ཐག་གཅོད་ཅིག་བྱས་ན་ཡག་གི་ལབ་དེ་འདྲའི་གང་ལྟར་ཁོས་པའི་སྲིད་ཇུས་འདྲ་བོ་ཞིག་གང་ལྟར་ཅིག་ཟིན་གྱི་འདུག་འོ་དེ་འདྲའི་ད་ལ་གཞིགས་བྱས་ད་ལྟའི་ཆ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་དམག་སའི་ནང་ཞེ་པོ་རྒྱལ་ཁ་ཐོབ་ཡོད་པ་ཨ་ནི་ས་ཆ་དེ་འདྲ་ཟ་ཡིན་ལབ་གང་ལྟར་གསལ་བསྒྲགས་བྱེད་ཀྱི་ཡང་རྒྱབ་ལོགས་གང་ལྟར་པའི་ད་དམིགས་ཡུལ་དུ་དེ་ཚོ་འདྲ་བོ་མེད་ན་ཟེར་དེ་ཡང་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཁ་སང་ཚེས་19གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་ད་ལྟ་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཐུག་བྱས་གང་ལྟར་པའི་གྲོས་བསྡུར་འདྲ་བོ་ཅིག་བྱས་ཡིན་པ། དེ་ན་དེའི་ད་ལྟ་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་གང་ལྟར་པའི་སྐད་ཅིག་གས་བཏང་མེད་པ། ཨ་ནི་སྐད་མ་བཏང་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ཕྱོགས་ནས་ཨ་ནི་ཡུཀ་རེན་སྐུ་ཚབ་སྐད་བཏང་ནས་གང་ལྟར་པའི་ད་ཅིག་དཀའ་ངལ་ཅིག་ཡོད་པའི་བཟོ་འདྲ། ཡང་མིན་ན་ཨ་ནི་ཡུཀ་རེན་སྐུ་ཚབ་སྐད་བཏང་ནས་གང་ལྟར་པའི་ད་ཅིག་དད་པ་མེད་པའི་དེ་རེད་གང་ལྟར་པའི་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་བསྟན་སོང་། ད་གང་ལྟར་ཨ་རིའི་གཞུང་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་པའི་ད་ཅིག་རྣམ་པ་ཅིག་བསྟན་གྱི་ཡོད་པ་ད་གང་ལྟར་ག་ཟེར་དེ་ད་ལྟ་ཡུཀ་རེན་སྐུ་ཚབ་ཨ་ནི་སྐད་བཏང་དེ་སྒང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་ག་ཟེར་དེ། ད་དེ་ད་ལྟ་ཁ་སང་དང་དེར་ད་ཅིག་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཡུཀ་རེན་སྐུ་ཚབ་གང་ལྟར་པའི་ད་ཅིག་སྐད་ཅིག་བཏང་ཐུབ་མེད་པ། ད་གང་ལྟར་མ་འོངས་པ་དེར་ད་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་ཡུཀ་རེན་སྐུ་ཚབ་གང་ལྟར་པའི་ད་ཅིག་སྐད་བཏང་ཡིན། ཨ་ནི་སྐད་བཏང་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གྲོས་བསྡུར་བྱས་ནང་ལ་ཨ་ནི་ཡུཀ་རེན་སྐུ་ཚབ་ཡང་གང་ལྟར་པའི་ད་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར། འདི་དགོས་ཡས་དེ་པའི་ད་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཀྱི་ཡོད། དེ་རེད་གང་ལྟར་པའི་སྐད་ཆ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་བྱས་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ཕྱོགས་བྱེད་མཁན་བཟོ་འདྲ། ཡང་མིན་ན་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་མཁན་འདྲ་བོ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཚབ་ལས་པུ་ཏིན་ཡིན་པའི་དེ་རེད་གང་ལྟར་པའི་རྣམ་པ་དེར་བསྟན་གྱི་འདུག་བ། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་དེ་རེད་ཟིན་པའི་སྲིད་ཇུས་ཡང་མིན་ན་དེ་དང་འབྲེལ་བའི་གང་ལྟར་པའི་ད་ཅིག་ཐག་གཅོད་དེ་དང་ཁྱད་མཚར་བོ་དང་མང་པོ་ཞེ་པོ་ཅིག་གང་ལྟར་བྱེད་རོགས། འོ་དེ་ཚོ་གང་ལྟར་ཐག་གཅོད་བྱས་ཚོ་གི་ཁྲོད་ནས་ཨ་ནི་པུ་ཏིན་སྒེར་གྱི་གང་ལྟར་པའི་ད་ཅིག་ཁེ་བཟང་ཞིག་ལེན་གྱི་ཡོད་བ། ཡང་མིན་གང་ལྟར་པའི་ད་ཅིག་གོ་སྐབས་ཤིག་ལེན་གྱི་ཡོད། ད་གསལ་བོ་ཞིག་ཀྱང་རེད་འདུག་བ། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་སྐབས་སུ་ཡུཀ་རེན་ལ་བསམ་བློ་བཏང་མཁན་ཡང་མིན་གང་ལྟར་ཅིག་བསམ་བློ་རྒྱ་ཆེ་བ་བཏང་མཁན་འདྲ་བོ་དེ་པུ་ཏིན་ཁོ་རང་ཡིན་པའི་དེ་རེད་གང་ལྟར་རྣམ་པ་བསྟན་གྱི་འདུག་བ། ད་སྤྱིར་བཏང་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་སྐབས་སུ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ཡུཀ་རེན་གང་ལྟར་བསམ་བློ་བཏང་མཁན་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་དགོས་རེད་བ། དེ་ཡིན་ན་ད་ལྟའི་ཆར་ཌོ་ནལ་ཊམ་གྱིས་དེ་འདྲ་བོ་ཅིག་གལ་ཆེ་ཐུབ་མི་འདུག་དེ་ལས་ལྡོག་སྟེ་ཁ་ལོ་ད་དེ་ཚོ་བས་དེ་འུར་ཚ་བོ་རླུང་ཚ་བོ་རོ་དེ་འདྲའི་གང་ལྟར་བས་ད་ཅིག་ད་ཐག་གཅོད་བྱས་སོང་རོ། ཨ་ནི་དེ་འདྲའི་གང་ལྟར་བས་ད་རྣམ་པ་རྣམ་འགྱུར་ར་གང་ལྟར་མང་པོ་དེར་བ། འོ་དེ་འདྲའི་གནས་སྟངས་སྐབས་སུ་ད་ད་ལྟའི་གང་ལྟར་པུ་ཏིན་གྱིས་ནས་ཨ་ནི་ཌོ་ནལ་ཊམ་ལ་གང་ལྟར་བ་ད་ཅིག་མགོ་སྐོར་ཞིག་བཏང་ཡོད་བ། ཡང་མིན་གང་ལྟར་ད་དེའི་གང་ལྟར་ད་ཅིག་གནས་སྟངས་ཁྲོད་ནས་ཁེ་བཟང་ཞིག་ལེན་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་ས་དེ་ད་ཁ་སང་དུ་གནས་ཚུལ་མང་པོ་ལ་བལྟས་སྐབས་སུ་ཁ་ས་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་གཞུང་དང་ཨ་ནི་པུ་ཏིན་གཉིས་བར་ལ་ཐད་ཀར་དེ་གང་ལྟར་ད་ཅིག་གྲོས་བསྡུར་བྱས་བསྡད་པ་དེར་རྩ་བ་ཉིད་ནས་ད་ར་ཤི་ཡས་བསྟན་གྱི་མི་འདུག་བ། དེ་ཡིན་ན་ད་ལྟའི་ཆ་ལ་ད་བས་དེ་ཡུཀ་རེན་སྐུ་ཚབ་ཡང་དགོས་ཀྱི་རེད། ད་ས་འདི་དགོས་ཡ་དེ་གལ་ཆེ་བོ་ཡིན་པའི་དེ་སྐད་ཆ་བཤད། ད་དེ་ཤུགས་ལ་ད་གང་ལྟར་ཌོ་ནལ་ཊམ་གྱིས་བརྗེད་ཀྱི་མེད་བ་དེ། ད་པུ་ཏིན་ག་ད་བས་གོ་སྐབས་ལེན་དགོས། ཨ་ནི་ཁེ་བཟང་ལེན་དགོས། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་རུང་དེ་ལྟར་པུ་ཏིན་གྱི་ངོས་ནས་ད་ཁེ་བཟང་དེ་ཤུགས་ཆེ་བོ་ཅིག་ག་རེ་ལེན་ཐབས་ཤེས་ད་དེ་ག་ཟེར་དེ། ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་དེ་གང་ལྟར་དཀའ་ངལ་དེ་སེལ་ཐུབ་དང་མ་ཐུབ་གང་ལྟར་ད་དེ་འདྲ་ག་ལོ་ད་ཅིག་ཐུག་ས་གཙོ་བོ་དེ་ད་འདི་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱེད་ཐུབ་མ་ཐུབ་ལ་ཐུག་ཐལ་ལོ། ད་རྡོག་རྡོག་གང་ལྟར་ད་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་སྐབས་སུ་ད་བར་དེ་ཞེ་པོ་འབྲེལ་བ་སྡུག་ཅག་ཨ་ནི་འདི་བར་དེ་ཚད་དམའ་བོ་ཞེ་པོ་ཆགས་སོང་བ། དེར་སོང་ཙང་ཨ་ནི་དེའི་འབྲེལ་བ་དེ་ཡར་འགོ་ནས་ད་ཅིག་ཚད་མཐོ་རུ་བཏང་སོང་ར། ཨ་ནི་འགོ་ནས་གང་ལྟར་བས་ད་ཅིག་ཡག་པོ་དེ་བཟོ་མ་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ཡང་ད་ཅིག་དཀའ་ངལ་དེ་སེལ་ཐུབ་ཡང་ཁག་པོ་རེད་ལ་འདི་འདྲའི་སྐད་ཆ་པུ་ཏིན་བཤད་འདུག་བ། ད་དེའི་ཤུགས་ལ་གང་ལྟར་པུ་ཏིན་བས་ག་རྣམ་པ་ག་ལ་པུ་ཏིན་རྣམ་འགྱུར་ག་རེ་གནང་ཟེར་ན། ད་བྷའི་ཌེན་སྐབས་སུ་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་མང་པོ་དང་ནི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ད་གང་ལྟར་ཆབ་སྲིད་ཐོག་ནས་གང་ལྟར་ཕར་ཞེ་པོ་གང་ལྟར་བཀར་བ། འོ་དེ་ཚོ་ཚང་མ་གང་ལྟར་གུ་ཡངས་བཏང་གི་དེ་གང་ལྟར་བས་རྣམ་པ་དེ་ཤུགས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་འདུག་བ། རེད་བ། ཨ་ནི་གལ་སྲིད་དེ་ཚོ་གུ་ཡངས་མ་བཏང་ན་ཨ་ནི་དཀའ་ངལ་དེ་གང་ལྟར་ད་ཅིག་སེལ་ཡ་མིན་པའི་དེ་རེད་གང་ལྟར་ཁོས་སྐད་ཆ་བཤད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་པུ་ཏིན་ག་རེ་ཧ་གོ་ཟེར་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དང་ཡང་གང་ལྟར་ཌོ་ནལ་ཊམ་ལ་ཆ་མཚོན་པ་ན་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་རེད། ད་གང་ལྟར་དེ་ནས་ཁོ་ལ་ཅིག་ཁེ་བཟང་ཞིག་རག་ཡ་གང་ལྟར་ཐབས་ཤེས་བྱེད་པ་དེ་པུ་ཏིན་འགོ་ཚུགས་ཡ་རེད་བ། འོ་དེ་འདྲའི་ག་དེ་ན་ར་ཤི་ཡ་ད་ད་ལྟའི་ཆར་པུ་ཏིན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཆ་རྐྱེན་དེ་ར་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ག་ཟེར་དེ། ད་འདི་ཁ་སང་ཚེས་19གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་གང་ལྟར་ཞེ་པོ་ཅིག་ད་པའི་འཁྲུག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་རྡོག་རྡོག་གང་ལྟར་དེ་གི་འཁྲུག་ཡ་ད་གང་ལྟར་ག་ཟེར་དེ། ད་འདི་ཁ་སང་ ཚེས་17གྱི་ཉིན་ཚོ་ལ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཐུག་བྱས་ཏེ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བྱེད་རོགས། འོ་ད་འདི་གི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཡུཀ་རེན་སྐུ་ཚབ་གང་ལྟར་བས་ད་ཅིག་སྐད་ཅིག་གས་བཏང་ཡོད་རོགས། འོ་དེ་འདྲ་སོང་ད་དེ་སྐད་མ་བཏང་བརྟེན་བྱས་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་གང་ལྟར་ཌོ་ནལ་ཁྲོམ་གཞུང་དང་གང་ལྟར་བར་ད་ཅིག་སྐྱོན་བརྗོད་ཟེར་བ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་ད་དེ་གི་སྐྱོན་བརྗོད་བྱས་རྒྱུ་དེ་ལ་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཚུར་ད་ཛེ་ལན་སི་ཀི་ལ་གང་ལྟར་ཅིག་ལན་གྱི་ཟེར་བ་ཡང་མ་སྒོ་ནས་ད་ལྟ་ཅིག་སྐྱོན་བརྗོད་འདྲ་ཁ་ཆགས་སོང་ན་ད་དེ་གང་ལྟར་ཛེ་ལན་སི་ཀི་ཁོ་རང་གི་ནོར་རེད། ད་ལྟ་ཁོ་རང་ལ་རྦད་དེ་ད་དེ་འདྲའི་དཀའ་ངལ་དེ་སེལ་ཡང་མ་གང་ལྟར་གྲོས་བསྡུར་བྱས་དེ་གང་ལྟར་རྦད་དེ་ལོ་3གྱི་དུས་ཚོད་ཡར་ད་དེ་འདྲ་ཡོད་རེད། གང་ལྟར་ཁོས་རྦད་དེ་དཀའ་ངལ་དེ་གས་སེལ་ཐུབ་མེད་ཟེར་བ་ཡང་མ་གང་ལྟར་དཀའ་ངལ་སེལ་གང་ལྟར་ད་དེ་འདྲའི་ཐབས་ཤེས་དེར་གས་བྱས་ཡོད་མ་ཟེར་བ། འོ་དེར་སོང་ད་གང་ལྟར་མདང་དགོང་ད་སྐུ་ཚབ་མ་བཏང་གང་ལྟར་ཐུག་ས་གཙོ་བོ་ཅིག་ཛེ་ལན་སི་ཀི་ཁོ་རང་རེད་འདུག་དེ་རིང་གང་ལྟར་བས་སྐྱོན་བརྗོད་བྱས་སོང་། ཨ་ནི་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ཨ་ནི་ཛེ་ལན་སི་ཀི་ལ་ཞེ་དྲག་རྦད་དེ་རྒྱབ་སྐྱོར་མེད་ཡང་ག་ལ་ད་ག་ལོ་ཆབ་སྲིད་སྒང་ནས་ཞེ་དྲག་རྒྱབ་སྐྱོར་མེད་དེ་རིགས་སྐད་ཆ་པུ་ཏིན་ཁྲོམ་གྱིས་བཤད་ཀྱི་འདུག་བ། ད་དཔེར་ན་ང་ཚོ་བརྒྱ་ཆ་ལ་ཕར་དབྱེ་བ་ཡིན་ན། ད་ད་ལྟའི་ཆར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་མི་མང་བརྒྱ་ཆ་4གཅིག་པོ་གིས་ཨ་ནི་ཛེ་ལན་སི་ཀི་ལ་རྒྱབ་སྐྱོར་བྱས་ཡོད་ཡང་དེ་འདྲའི་སྐད་ད་ཅིག་སྐད་ཆ་དེ་འདྲའི་གང་ལྟར་སྐྱོན་བརྗོད་འདྲ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཕར་ད་ཅིག་ཛེ་ལན་སི་ཀི་ལ་གང་ལྟར་ཅིག་བྱེད་རོགས། འོ་དེ་ཆ་ལ་ཡང་དེ་ཆ་ལ་བརྟེན་བྱས་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་འགོ་ནས་བཟུང་ཡང་འདི་ག་རེ་ཟེར་ཁྲོམ་ལ་ད་ཅིག་ལན་རྒྱག་ཟེར་བ་ཡང་མ་ནས་སྐྱོན་བརྗོད་ད་སྐྱོན་བརྗོད་ག་རེ་ཟེར་ན། ད་གང་ལྟར་ག་རེ་ཟེར་དེ་ད་ལྟ་ཡུཀ་རེན་ནང་ལ་ཨ་ནི་ཛེ་ལན་སི་ཀི་ལ་དེ་ད་ཅིག་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་4ལས་ཡར་མ་སླེབས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ག་ལ་ད་ཅིག་དཀའ་ངལ་ཐག་གཅོད་མ་བྱས་ཟེར་བ་ཨ་ནི་གང་ལྟར་བས་ད་ཅིག་གྲོས་བསྡུར་མ་བྱས་གང་ལྟར་སྐྱོན་བརྗོད་མང་པོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ཚང་མ་ར་ཤི་ཡའི་ངོས་ནས་ཕར་གང་ལྟར་ད་ཅིག་ག་ལ་ད་ཅིག་ར་ཤི་ཡའི་སྐུ་ཚབ་ངོས་ནས་ཨ་ནི་ཨ་རི་ལ་ཕར་མགོ་སྐོར་གཏང་རྒྱུ་རེད་ལབ་པ་རེད། ད་དཔེར་ན་ག་ཚད་དེ་བརྒྱ་ཆ་4ལ་རྒྱབ་སྐྱོར་མེད་ཚུལ་ཚོ་ཁྲོམ་གྱིས་གས་གོ་ཚིག་ཡོད་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ད་ཁ་སང་དུ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡས་དེ་ཚོ་སྐབས་སུ་ད་གང་ལྟར་ར་ཤི་ཡའི་སྐུ་ཚབ་ངོས་ནས་ཨ་རིའི་སྐུ་ཚབ་ལ་གང་ལྟར་བས་ད་ཅིག་མགོ་སྐོར་ཞིག་བཏང་ཟེར་བ་ཡང་མེད་ན་ཁྲོམ་དང་པུ་ཏིན་གཉིས་ཁ་པར་བཏང་ནས་སྐད་ཆ་རེད་བ། འོ་དེ་ཚོ་ནང་ལ་པུ་ཏིན་ངོས་ནས་ཨ་ཁྲོམ་ལ་མགོ་སྐོར་བཏང་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་ཟེར་བ་གང་ལྟར་ད་ཅིག་ཛེ་ལན་སི་ཀི་བྱས་ཡང་མ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དངོས་གནས་ཚུལ་གྱི་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ག་རེ་ག་རེ་འགྱུར་བ་ག་རེ་ག་རེ་ཡང་གང་ལྟར་ཕྱིན་ནས་ག་རེ་ག་རེ་ཡོང་གི་མིན་ལ་གས་གོ་ཚིག་མི་འདུག་དེ་ལས་ལྡོག་སྟེ་ར་ཤི་ཡའི་མགོ་སྐོར་ར་ཤི་ཡའི་གནས་ཚུལ་རྫུན་མ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བསྡད་ཤག་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་ཟེར་བ་ག་ཚད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་རོགས། དེ་ལ་སོང་ཙང་ད་དེ་གི་སྐྱོན་བརྗོད་ད་སྐྱོན་བརྗོད་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ད་ཁུར་མ་ཐུབ་ཟེར་བ་ཡང་མ་དེའི་སྒང་ལ་ད་གང་ལྟར་ད་ཌོ་ནལ་ཁྲོམ་རླུང་ག་ལ་གང་ལྟར་ཤུགས་ཆེ་བོ་རོགས་ཤིག་གང་ལྟར་ཅིག་ལངས་འདུག་འོ་དེ་རིང་ད་ཚོད་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཐད་ཀར་ད་ཕར་འདི་ག་ཟེར་དེ་ཛེ་ལན་སི་ཀི་ལ་ཏིས་ད་ལྟ་སྐད་ཆ་བཤད་ན་ཚོ་ག་རེ་ཟེར་ན་ད་གང་ལྟར་ཛེ་ལན་སི་ཀི་དེ་ད་སྲིད་དབང་སྒེར་གཅོད་བྱེད་མཁན་དེ་རིང་གང་ལྟར་བས་འགོ་ཁྲིད་ཅིག་རེད། ད་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་གཞུང་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྟག་པར་ཞིག་ལ་ཡི་ད་གང་ལྟར་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་གང་ལྟར་ད་ཅིག་སྲིད་འཛིན་ཅིག་གས་མ་ཡིན་པ་དེ་ལས་ཐོག་གང་ལྟར་ཅིག་དབང་ཆ་སྒེར་གཅོད་བྱེད་མཁན་སྲིད་འཛིན་ཅིག་རེད་བ། འོ་དེ་གཅིག་པ་གཅིག་རྐྱང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ། ད་དེ་རྦད་དེ་ལ་ཡ་དང་ད་དེ་ག་ཚོད་ཌོ་ནལ་ཁྲོམ་རྒྱུ་མཚན་ག་རེ་བསྟན་ཟེར་ན་རྦད་དེ་ཛེ་ལན་སི་ཀི་ངོས་ནས་རྦད་དམངས་གཙོ་དེར་གང་ལྟར་ད་ཅིག་འགྲོ་སྟངས་ཐེབས་པའི་ཐོག་ནས་འོས་བསྡུ་གས་བྱས་ཡོད་མ་རེད། ད་གང་ལྟར་ཁོ་རང་གིས་དེར་གང་ལྟར་ཅིག་དབང་ཆ་བེད་སྤྱོད་བྱས་རྗེས་མུ་མཐུད་གང་ལྟར་སྲིད་འཛིན་བསྡད་པ་རེད་དོ། དེ་འདྲའི་གང་ལྟར་རྦད་ད་ཅིག་འགྲེལ་བཤད་སོགས་བརྒྱབ་རྗེས་ཨ་ནི་ཛེ་ལན་སི་ཀི་ལ་གང་ལྟར་ཕར་ད་སྐྱོན་བརྗོད་བྱས་ནས་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་ད་གང་ལྟར་ད་ལྟ་ཟེར་ལ་ཛེ་ལན་སི་ཀི་དེ་ཡིན་གཅིག་ག་ཡིན་ད་ཅིག་ཡུཀ་རེན་སྲིད་འཛིན་ནི་སྲིད་འཛིན་རྐུབ་བཀྱག་ནས་མར་བབས་དགོས་རེད། ད་གལ་སྲིད་ཛེ་ལན་སི་ཀི་དེ་མུ་མཐུད་རྦད་དེ་ད་ཅིག་ཡུཀ་རེན་སྲིད་འཛིན་བསྡད་པ་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ཡུཀ་རེན་ལ་རྒྱལ་ཁབ་ཚང་མ་གང་ལྟར་བརླག་ཡ་གང་ལྟར་ཉེན་ཁ་འདྲ་བོ་ཡོད་ལ་འདི་འདྲའི་སྐད་ཆ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་གང་ལྟར་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལབ་པ་ནང་ལྟར་ད་དངོས་གནས་ཚུར་ལ་ད་རང་རེད་འདུག་ད་རྡོག་རྡོག་ཁྲོམ་སྐད་ཆ་དེ་ཚང་མ་ར་ཤི་ཡའི་ལས་སྐད་ཆ་དེ་རེད་བ། ད་དེ་ཤུལ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་མ་གང་ལྟར་ར་ཤི་ཡ་གང་ལྟར་ད་ཅིག་ཁྲོམ་ལ་ཤུགས་རྐྱེན་སྤྲད་ཚུལ་ཡང་མ་གང་ལྟར་ཚུར་གང་ལྟར་མགོ་སྐོར་བཏང་རྒྱུ་རེད་འདུག་བ། ད་རྡོག་རྡོག་བཞིན་ད་ལྟ་ཚེ་ལ་ཁྲོམ་གྱི་ངོས་ནས་ར་ཤི་ཡའི་སྐུ་ཚབ་ཁོ་རང་བྱས་ནས་ད་སྐད་ཆ་དེ་བཤད་འདུག་བ། ད་དངོས་གནས་ཚུར་གྱི་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་དེ་པུ་ཏིན་རེད། ཛེ་ལན་སི་ཀི་རེད། དེ་ནི་ང་ཚོ་གསལ་པོ་གསལ་རྐྱང་གོ་ཚིག་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་ཛེ་ལན་སི་ཀི་དེ་ཡུཀ་རེན་སྲིད་འཛིན་མུ་མཐུད་བྱས་ཏེ་ཁྲིམས་དང་མཐུན་པ་ཙམ་བྱས་ཡོད་རེད། དེ་ག་རེ་ཟེར་ན་ད་སྤྱིར་བཏང་2020ཁ་ཚ་ཡིན་ད་22སུ་ནང་ལ་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་དེ་བྱེད་དགོས་ཡོད་རེད། ན་དེ་སྐབས་སུ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གང་ལྟར་ད་ཅིག་དམག་རྒྱབ་ཀྱང་དེ་སྐབས་སུ་ག་ལ་ད་ང་ཚོ་དྲག་པོའི་བཀའ་རྒྱ་དང་དྲག་པོའི་བཀའ་རྒྱ་བཏང་སྐབས་སུ་ད་གཞུང་དང་འབྲེལ་བ་ཡོད་རྒྱུ་ལས་ཀ་གལ་ཆེ་བོ་གཞུང་དང་འབྲེལ་བ་ཡོད་རྒྱུ་མཛད་སྒོ་ཚང་མ་བཀག་གི་ཡོད་རེད་བ། ད་དཔེར་ན་འོས་བསྡུ་དེ་བྱེད་ཐུབ་མ་རེད་ཁོ། དྲག་པོའི་བཀའ་རེད་བ། དེར་སོང་ད་དེ་ཡུཀ་རེན་གྱི་ད་ཅིག་གྲོས་ཚོགས་ནང་ལ་གང་ལྟར་ཁྲིམས་དང་མཐུན་པ་གང་ལྟར་ཐག་གཅོད་བྱས་རེད་བ། རེད་བ། དེར་སོང་ཙང་ད་ལྟ་ག་རེ་ཟེར་དེ་ཛེ་ལན་སི་ཀི་དེ་ཁོ་ཁྲིམས་ཐོག་གི་དེར་སྲིད་འཛིན་ཞིག་ ཡིན་པ་མ་གཏོགས་ད་ལྟ་ག་རེ་ཟེར་དེ་ཊྲམ་གྱིས་བཤད་པ་ནང་ལྟར་གྱི་སྲིད་དབང་སྒེར་གཅོད་དེ་འདྲ་གང་ཡང་མ་རེད་བ། རེད་བ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱིས་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་ཐག་གཅོད་བྱེད་སྟངས་ཚང་མ་ལྟ་ཡི་སྐབས་སུ་གང་ལྟར་པུ་ཏིན་གྱིས་བསམ་པ་ནང་ལྟར་གྱི་ཨ་ནི་གང་ལྟར་པུ་ཏིན་གྱི་འཆར་གཞི་བྲིས་པ་ནི་གང་ལྟར་ཏག་ཏག་ཅིག་བྱས་ཡོད་ད་གང་ལྟར་གསལ་པོ་གསལ་རྐྱང་རེད་འདུག་ད་དེ་ཡང་དཔེར་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ངོས་ནས་ཨ་ནི་དེའི་སྐད་ཆ་དེ་བཤད་ཚར་རྗེས་ད་གང་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་དེ་ལ་དཔེ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་ད་དཔེ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ལབ་རྒྱུ་དེ་དཔེ་100%ནས་འགྲིག་རེད། རྡོག་རྡོག་ག་རེ་རེད་ཟེར་ན་ད་ཡུཀ་རེན་ནང་ལ་སྲིད་འཛིན་གསར་པ་དགོས་ཡོད་བ། ཡུཀ་རེན་ནང་ལ་གཞུང་གསར་པ་དགོས་ཀྱི་ཡོད། དེ་རེད་གང་ལྟར་དཔེ་དེ་ག་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཞིག་འགྲིག་གི་ཡོད་གང་ལྟར་ད་ཅིག་ལྟས་ར་བཏང་ཟེར་བ། ཨ་ནི་དེ་རེད་རྒྱབ་སྐྱོར་བྱེད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ངོས་ནས་ངའི་གནས་ཚུལ་གང་ལྟར་ཅིག་ནོར་གྱི་ཡོད། དེ་རེད་གང་ལྟར་དཔེ་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་དམག་དེ་ཐག་གཅོད་བྱེད་སྐབས་སུ་མཚམས་མཚམས་ཐག་གཅོད་དེ་གང་ལྟར་ད་ཞེ་སྡང་ཚ་པོ་བྱེད་ཀྱི་ཟེར་བ། མཚམས་མཚམས་གང་ལྟར་ཡུཀ་རེན་ལ་ད་གྱོང་རག་ཨ་ནི་ཡུཀ་རེན་ལ་དེ་གང་ལྟར་ད་ཅིག་གང་ལྟར་ད་གནས་སྐྱ་ཡི་དེར་ཐག་གཅོད་དང་བྱེད་སྲིད་ཀྱི་རེད། དེ་ན་ད་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱིས་བྱས་ན་ཏོག་ཙམ་ལ་དགའ་ཡི་འདུག་བ། དཔེ་དེ་སྐད་ཆ་བཤད་སྟངས་དུ་ལྟ་ན་ད་དཔེ་དེ་ད་ཛེ་ལན་སི་ཀི་ལ་གྱོང་རག་ཙམ་མ་ཡིན་པ་སྤྱིར་བཏང་གི་ད་ག་ལོ་སྲིད་དབང་སྒེར་གཅོད་བྱེད་མཁན་མི་མང་པོ་ལ་དེ་གི་དེབ་ཆེ་བསང་རག་གི་འདུག་བ་ད། རོ། དེ་ཚོ་ཆགས་ན་ད་ར་ཤི་ཡ་ཡུཀ་རེན་ད་དམག་དེ་བཞག་ཆོག་ད་ཨ་རི་ཁོ་རང་གི་མིང་དེ་ག་ཚོད་འཛེག་གི་ཡོད། ཨ་རི་ལབ་མཁན་གྱི་ད་དམངས་གཙོ་གི་རྒྱལ་ཁབ་ཀྱི་ད་མིང་དེ་ག་ཚོད་འཛེག་གི་ཡོད་རོ། དེ་སོང་ད་ད་ལྟའི་ཆར་ཨ་རི་སྲིད་འཛིན་ཌོ་ནལ་ཊྲམ་གྱི་ད་གང་ལྟར་ཅིག་འགྲིག་གི་མེད་བཟོ་འདྲ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་གི་ཁ་སང་དོ་ལ་ལ་ཡིན་པ། སྔོན་མ་ད་དེ་ཌོ་ནལ་ཊྲམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ད་ཌོ་ནལ་ཊྲམ་དང་པུ་ཏིན་ད་འདི་ཐུག་ཚར་རྗེས་ལ་ཌོ་ནལ་ཊྲམ་ག་རེ་ཟེར་ན་ཁི་རི་མི་ཡ་ལབ་མཁན་ད་ར་ཤི་ཡ་ཡིན་ས་ལ་ཁ་ད་འདི་ནང་འདི་ཉིད་ཚང་མ་ར་ཤི་ཡ་ལ་འདུག་ད་ཡིན་ན་ངའི་གནས་ཚུལ་གྱི་ཁི་རི་མི་ཡ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་ཁི་རི་མི་ཡ་དེ་ག་འདྲ་སེ་ཡུཀ་རེན་འོག་ལ་ཡ་རེད་ཡ་མ་ག་ད་ག་འདྲ་སེ་ར་ཤི་ཡ་ཟ་ཡ་ལ་འདུག་གོ་ལ་ཊྲམ་གྱི་ཞེ་དྲག་ལོ་རྒྱུས་མགོ་ཚོས་ཡ་མ་རེད། ད་ཡིན་ནའང་ཊྲམ་དང་པུ་ཏིན་ཐུག་ནས་ཆུ་ཚོད་3་4་གྲོས་བསྡུར་བྱེད་རོགས་འོ་དེ་ནང་ལ་ད་པུ་ཏིན་གྱིས་ཊྲམ་ལ་ལབ་སྐྱོར་ལ་ད་འོ་དེ་འདྲ་དེ་འདྲ་རེད། ད་ཨ་ནི་དེ་ཁུར་ནས་ད་ཊྲམ་སྐད་ཆ་དེ་ཤེས་ཡར་བྱེད་རོགས་ལ། ད་དེ་ཡང་དཔེར་ན་ག་རེ་ཟེར་དེ། ད་སྔོན་མ་ད་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཐེ་ཇུས་ཞེ་པོ་བྱས་ཡོད་བ། ཨ་ནི་དེ་ཐེ་ཇུས་བྱས་ཡོད་བ་དེ་ང་ཚོ་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ནས་ཧ་གོ་ཡ་ལ་ད་ཧ་གོ་བྱས་ཨ་ནི་ག་ད་ཅིག་ཨ་རིའི་གསང་བའི་ལས་ཁུངས་དེ་འདྲ་ལབ་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ག་རེ་ལབ་ཟེར་ན། ཨ་རིའི་གསང་བའི་ལས་ཁུངས་ལ་ད་གང་ཨ་རིའི་གསང་བའི་ལས་ཁུངས་ལ་ཡིད་ཆེས་བྱས་པ་དེ་ལས་པུ་ཏིན་ལ་ཡིད་ཆེས་མང་བ་བྱེད་འདུག་ལ། རྡོག་རྡོག་བྱས་ན་པུ་ཏིན་ག་རེ་བྱས་ཟེར་ན་ང་ཚོ་ཡི་ད་དེ་ག་རེ་ཟེར་དེ་ཁྱེད་ཚོ་འོས་བསྡུ་ལ་དེ་ཐེ་ཇུས་བྱས་མེད་ལབ་རོ། དེར་སོང་ཙང་དེ་སྐབས་སུ་ཊྲམ་གྱིས་ཨ་རིའི་གསང་བའི་ལས་ཁུངས་ལས་པུ་ཏིན་ལ་ཡིད་ཆེས་མང་བ་བྱེད་འདུག་ལབ་རོ། དེར་སོང་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཊྲམ་དེ་ཅིག་འགྲིག་གི་མེད་བཟོ་ར་ཡང་མ་གང་ལྟར་ཅིག་ནོར་གྱི་ཡོད། དེ་རེད་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཐེངས་གཅིག་བཏང་ད་ལྟ་ཚེ་ལ་ཊྲམ་གྱི་ཐག་གཅོད་བྱེད་སྟངས། ཊྲམ་གྱི་སྐད་ཆ་བཤད་སྟངས། ཊྲམ་ག་ད་བས་ད་བྱེད་སྟངས་མང་པོ་ལྟ་ཡི་སྐབས་སུ་དཔེ་དེ་རྫིག་པོ་དེ་ལམ་སང་བྱེད་ཡོད་དོ། དཔེར་ན་ཁ་སང་དུ་ད་ཅིག་སྲིད་འཛིན་ཆགས་ནས་ཕལ་ཆེར་ཉི་མ་གཉིས་གསུམ་ནང་ལ་ཐག་གཅོད་ཞེ་པོ་བྱས་པ་དེ་ཞེ་པོ་ཅིག་དཔེ་དེ་མཚན་རྟགས་ཀྱི་མང་པོ་བྱས་སོང་། ད་དེ་ཚོ་ད་ཕྱོགས་གཞན་ད་རྫིག་པོ་ཞིག་བཏང་རེད། དེ་ན་ད་ཁོ་ལས་ཀ་ཡིན་ད་ག་རེ་གང་ག་རེ་ཡིན་ན་མ་ཚང་མ་ཕུགས་རྒྱང་རིང་པོ་བསམ་བློ་བཏང་རོ། དེ་སོང་ཙང་ད་ག་ན་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱི་བྱེད་སྟངས་ཚོ་གང་ཏིས་ད་གང་ད་ཅིག་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་སོགས་རྒྱབ་ལོགས་གང་ལྟར་ཅིག་མེད་ན་ད་འདི་གང་ལྟར་ད་ཉེན་ཁ་ཅིག་བཟོ་ཡ་དེ་རེད་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེའི་ཉིན་མོ་ག་ཟེར་ད་ཁ་སང་ཚེས་19ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ལ་ད་བས་ད་ཅིག་ཐུག་ཡ་བཟོ་རོགས་ཡམ་གང་ལྟར་ཁོ་གཉིས་ཐུག་ཡ་དེ་ད་ཛེ་ལན་སི་ཀི་ངོས་ནས་དེ་ག་ཟེར་དེ་ད་ཡུཀ་རེན་སྐུ་ཚབ་དེར་གྲོས་མཐུན་ལ་སྐད་མ་བཏང་ལ་བརྟེན་བྱས་ཕར་ཊྲམ་ལ་སྐྱོན་བརྗོད་བྱས་དེ་ཙམ་མ་ཡིན་པ། ད་དེ་ལས་འདི་ཚང་ད་རྒྱུ་རྐྱེན་གལ་ཆེ་བོ་དེ་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱི་ངོས་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཁ་ལོ་ད་ཕེ་གང་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་གང་ད་ད་མ་འོངས་པ་ཨ་རི་གི་ནས་མུ་མཐུད་ད་ཁྱེད་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དགོས་ན་དེའི་སྐབས་སུ་ཁྱེད་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རང་བྱུང་ཐོན་ཁུངས་ག་ལ་གང་འཚམ་མང་པོ་ཅིག་གང་ད་ཨ་རི་ལ་སྤྲད་ཀྱི་ཡོད། དེ་རེད་གང་ད་པའི་ད་ཅིག་གྲོས་འཆར་འདྲ་བོ་ཅིག་བསྟན་སོང་ང་། རོ་ད་དཔེར་ན་དེ་གི་གྲོས་འཆར་ནང་གྲོས་འཆར་གལ་ཆེ་བོ་ག་རེ་བསྟན་སོང་ན། ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་རེ་ཨོར་ལབ་མཁན་དེ་ཨ་རི་ལ་བཙོང་གི་སྐད་ཆ་བཤད་སོང་། ཨ་ནི་བཙོང་སྐད་ཆ་བཤད་ཙམ་མ་དེའི་སྒང་ལ་རྦད་དེ་ཁོང་ཚོ་ཚད་གཞི་སྐོར་རྒྱབ། ཚད་གཞི་ག་རེ་བྱས་སོང་ན། ཨ་རི་གི་ཌོ་ལར་ཐེར་འབུམ་500གི་རེ་ཨོར་དེ་ད་རང་བྱུང་ཐོན་ཁུངས་དེ་ག་རེ་ཟེར་དེ་ཨ་རི་ལ་དགོས་ཡོད། དེ་རེད་གང་ལྟར་ཁ་སང་དུ་འཆར་གཞི་བསྟན་སོང་། གྲོས་འཆར་བསྟན་སོང་། ད་ཡིན་ན་འདི་གི་གྲོས་འཆར་དེ་ལ་ཛེ་ལན་སི་ཀི་ངོས་ནས་རྒྱབ་སྐྱོར་བྱས་མི་འདུག་ག་རེ་རྒྱབ་སྐྱོར་བྱས་མི་འདུག་ཟེར་ན། ད་ཌོ་ནལ་ཊྲམ་ངོས་ནས་བི་ལིན་ག་ཚོད་དེ་ཐེར་འབུམ་500དེ་རང་དེ་བས་ད་ཅིག་གྲོས་འཆར་དེ་ག་རེ་བསྟན་ཟེར་ན། ད་ང་ཚོ་བས་དེ་ཨ་རི་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཁྱེད་ཚོ་ལ་ད་ཁྱེད་ཚོ་ཡུཀ་རེན་ལ་དཔལ་འབྱོར་དང་དམག་ཐོག་ནས་བས་ཐེར་འབུམ་མང་པོ་གི་ད་ཅིག་རྒྱབ་སྐྱོར་བྱས་ཟེར་བ། འོ་དེ་ལ་གཞིགས་པའི་ག་ད་ཐེར་འབུམ་500དེ་སྤྲད་རྒྱུ་དེ་རེད་ག་ད་བས་གྲོས་འཆར་ཅིག་དེ་རོ། ད་དེ་གི་གྲོས་འཆར་དེ་ལ་ཛེ་ལན་སི་ཀི་ལན་ག་རེ་བརྒྱབ་ཟེར་ན། ད་དེ་ལྟར་རེད་ཟེར། ཁྱེད་ཚོ་ཨ་རི་གི་ངོས་ནས་ད་ང་ཚོ་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་ཟེར་ན་རྒྱབ་སྐྱོར་དེ་ཐེར་འབུམ་500རྒྱབ་སྐྱོར་དེ་རེད་བྱས་ཡོད་མ་རེད་ད་ཟེར། ད་བས་དེ་དང་པོ་དེ་ལ་དམག་ག་ནི་ཐེར་འབུམ་67དང་ཨ་ནི་དེ་མཉམ་དུ་ག་རེ་ཟེར་དེ། ད་དཔལ་འབྱོར་སྒང་ནི་ཐེར་འབུམ་འདིར་ད་ཐེར་འབུམ་31ཚག་ལྔ་འདུག་ཚག་ལྔ་མ་གཏོགས་རྒྱབ་སྐྱོར་བྱས་མི་འདུག་རོ། དེ་འདྲ་སོང་ཙང་འདི་ཐེར་འབུམ་67དང་30བསྡོམས་ན་ཐེར་འབུམ་8ཡང་ཆགས་ཀྱི་མི་འདུག་དེ་འདྲ་སོང་ཙང་ཐེར་འབུམ་500ཡི་དེ་རེད། ད་ཅིག་ང་ཚོ་ཡི་རང་བྱུང་ཐོན་ཁུངས་དེ་འདྲ་གང་ད་ཅིག་འགྲིག་གི་མེད་ཟེར་བ། དེའི་དེ་གྲོས་འཆར་དེ་ལ་ཛེ་ལན་སི་ཁས་ལེན་མེད་ལབ་པ་རེད། ད་ད་དུང་དེ་གང་ལྟར་རྡོག་རྡོག་ཛེ་ལན་སི་ག་རེ་ཟེར་ན་དེ་འདྲ་ངས་གྲོས་འཆར་ཁས་ལེན་བྱས་པ་ན་ད་ང་ཛེ་ལན་སི་ངོས་ནས་ཡུཀ་རེན་ཁྱེད་ཚོ་ཨ་རི་ལ་བཙོང་རྒྱུ་རོགས་རེད་དོ་རེད་དོ། འོ་དེ་འདྲ་སོང་ཙང་ད་འདི་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་འདི་འདྲ་གང་ལྟར་བས་ད་ངོ་རྒོལ་བྱས། དེ་འདྲ་ངོ་རྒོལ་བྱས་ཙམ་མ་དེ་གི་མཉམ་དུ་ད་ཐེར་འབུམ་500དང་བཞག་ཤོག་ཟེར། དེ་མཉམ་ད་གང་ལྟར་ད་ཅིག་ད་གང་ལྟར་ཏིས་གང་ལྟར་དེ་ཉུང་རུ་བཏང་ཞིང་དེ་གང་ལྟར་ད་ཅིག་ཨ་རི་གི་རང་བྱུང་ཐོན་ཁུངས་ཁྱེད་ཚོ་ཨ་རི་ཁུ་ཡ་འདོད་པ་ཡོད་རྒྱུ་ཨ་རི་ཉོ་ཡ་འདོད་པ་ཡོད་ན་དེའི་སྐབས་སུ་དང་པོ་ཁྱེད་ཚོ་ཨ་རི་གི་ནས་ང་ཚོ་མ་འོངས་པ་ང་ཚོ་ཡུཀ་རེན་གྱི་བདེ་སྲུང་སྒང་ལ་ཡིན་གཅིག་མིན་གཅིག་ཁས་ལེན་ཅིག་བྱེད་དགོས་ལ། ཨ་ནི་དེའི་སྐབས་སུ་གཞི་ནས་ད་གང་ལྟར་ཚོང་དེ་རྒྱག་ན་འགྲིག་གི་རེད་ལ་འདི་འདྲ་གང་ལྟར་བས་སྐད་ཆ་ཛེ་ལན་སི་ཀིས་བཤད་འདུག་བ་རོ། དེ་སོང་ད་དེ་ཚོ་ལ་ཌོ་ནལ་ཊམ་རྩ་བ་ནས་དགའ་མི་འདུག་ལ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དཔེར་ན་ཁ་སང་དུ་བ་ཌོ་ནལ་ཊམ་གྱིས་ནས་ད་ཨ་རི་དེར་ད་ཅིག་དཔལ་འབྱོར་གྱི་བཀའ་ལན་འདྲ་བོ་དེ་ཡུཀ་རེན་ནང་ལ་བཏང་སོང་ང་། དེ་ག་ཞིག་བཏང་ཟེར་ན་ད་ཕར་གང་ལྟར་ད་ཅིག་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དེ་ཚོ་སྒང་ལ་གྲོས་བསྡུར་བྱས། དེ་ཚོ་སྒང་ལ་སྐད་ཆ་བཤད་དུས་ཁོ་གང་ལྟར་ཕར་ཅིག་བཏང་རོགས། འོ་ཁོ་བཏང་སྐབས་སུ་ཕ་གི་ནས་སླེབས་བྱས་ཡུཀ་རེན་གཞུང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁོ་ལ་སྣེ་ལེན་ཁྱོན་ནས་ཡག་པོ་བྱས་མི་འདུག་ལ། ད་དེ་ཌོ་ནལ་ཊམ་ཁོ་ལ་གི་ད་ག་ད་ཁོ་ཕར་ལ་ནི་ཁོ་ལ་རྦད་དེ་མཐོང་ཆུང་འདྲ་ག་ད་མང་པོ་བྱས་རོགས། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གནད་འགག་དེ་འདྲའི་གང་ལྟར་རྒྱུ་མཚན་མང་པོ་བརྟེན་བྱས་ད་དེ་ད་ངོ་ཐོག་ཛེ་ལན་སི་ཀི་དང་ཊམ་གཉིས་བར་ལ་ཐུག་བ། ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་རྙོག་དྲ་དེ་འདྲ་འདྲ་དེ་འདྲའི་གང་ལྟར་བས་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོ་གཉིས་རྙོག་དྲ་དེ་བྱུང་བ་རེད་ལ། དེ་འདྲ་ཡང་ད་ལྟའི་ཆར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་མིག་ནང་ལ་ད་པེ་ཤག་དང་དཔལ་འབྱོར་ཁོ་རང་མ་གཏོགས་གཞན་མ་ད་དེ་འགྲོ་བ་མིའི་ཐོབ་ཐང་ལབ་ཡ་འདྲ་བོ་དང་ཨ་ནི་ཁ་ལོ་ད་ཅིག་གང་ལྟར་ཁྲིམས་ལ་ཉེ་འདྲ་བོ་དང་ཨ་ནི་དེ་ཚོ་གང་ལ་ད་བསམ་བློ་ཁོ་རང་བཏང་གི་མི་འདུག་བ། རོ་ད་ག་རེ་ཟེར་དེ་རྦད་དེ་ད་ཅིག་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་གང་ལྟར་ད་གང་ལྟར་ཨ་རི་ལ་ཉེ་བོ་སུ་ཅིག་གང་ལྟར་སུ་མོ་སུ་ཡོད་ན་གང་ལྟར་ད་ཅིག་དེ་གི་སུ་གང་ལྟར་ཕན་ཅིག་མ་ཐོགས་ཡོད་ན་ད་ཕར་གང་ལྟར་ཉེ་བོ་བྱས་མིན་པ་ཡང་མ་གང་ལྟར་ད་ཅིག་དཔེར་ན་མཐུན་ཕྱོགས་ཀྱི་འབྲེལ་བ་ཡང་མ་ཆིངས་བཞག་རྒྱུ་དེར་གང་ལྟར་རྦད་ད་ཅིག་ཕར་ཚུར་ད་ཅིག་འབྲེལ་བ་ཞིག་རོ་དེ་ཚོ་གང་ལ་ཞེ་དྲག་བརྩི་གི་མི་འདུག་བ། རོ་དེ་ར་སོང་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ག་རེ་ཟེར་ང་ཚོ་ཅིག་ལབ་སྟངས་བྱས་རོ་ག་རེ་ལབ་ཀྱི་རེད་ཟེར་ན་ད་ཆབ་སྲིད་འཕོ་འགྱུར་ནང་ལབ་སྟངས་ག་རེ་ཟེར་ན། ཨིན་ཇི་སྐད་ནས་བཤད་པ་ན། East Rise ལབ་ད། Rise of East West Decline ལ་ག་རེ་ཟེར་ན། ཤར་ཕྱོགས་ཡ་ད་ལང་གིར་སྟོབས་ཆེ་རུ་ད་ཤར་ཕྱོགས་ལ་ཁ་སུ་ཨེ་ཤི་ཡ་དེ་སྟོབས་ཆེ་རུ་དང་ཨ་ནི་ཝེསྟ་ལ་ཁ་སུ་ནུབ་ཕྱོགས་ནུབ་ཕྱོགས་དེ་མ་ད་ཉམས་ཡ་དེ་ཟེར་ལབ་ད་དེ་ད་གང་ལྟར་ཨ་རི་ནང་ལ་ཌོ་ནལ་ཊམ་སླེབས་སྟངས་ལྟ་ཡི་སྐབས་སུ་ད་དེ་རེད་དོ། ད་གང་ལྟར་རང་བཞིན་དེ་འདྲ་ཆགས་ཡོང་གི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཁ་ལོ་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་འཕོ་འགྱུར་དེ་ཏིག་ཙམ་ད་རྙོག་དྲ་ཚ་བོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ག་ཚད་ད་ཅི་སྤྱི་བཏང་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཞེ་བོ་ཞིག་གང་ད་ཅིག་ཐུག་རོགས་དེ་འདྲ་ཞིག་ཐུག་ཡིན་ན་ག་ཚད་དེ་དེ་འདྲ་ཅིག་ཡང་ཐུག་ཡོད་པ་འདྲ་ག་ཚད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་འདྲ་ཅིག་དཀའ་ངལ་དེ་སེལ་ཆེད་དུ་ད་ཨ་རི་གང་ད་དམིགས་བསལ་སྐུ་ཚབ་ཅིག་གང་ད་ཅིག་བདམས་ཡོད། ད་དེ་སྐུ་ཚབ་དེ་ད་མདང་དགོང་དེ་ད་ཚེས་19ཡང་མ་དེ་རིང་ད་ཚེས་20ཙམ་ད་ག་ཚད་དེ། ད་ཡུཀ་རེན་ནང་ཁོ་རང་ཅིག་ལས་བྱ་ནི་ཕེ་ཕེ་ན་ལས་ཙམ་མ་ཡིན་པ་ད་ཁོ་རང་ངོས་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ཛེ་ལན་སི་ཀི་ཙམ་མ་ཡིན་དེ་ཡིན་ཁ་ད་ཅིག་མཐོ་རིམ་དེ་ད་ཅིག་འགོ་ཁྲིད་ཚོ་མ་ཐུག་གི་ངོས་ནས་ཨ་ནི་ཁོ་རང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་གང་ད་ཡུཀ་རེན་ལ་ཉེ་རྒྱལ་ཁབ་དེ་ལ་ཡུཀ་རེན་ལ་རྒྱལ་ཁབ་ལ་གང་ད་མ་འོངས་པ་ཡིན་ཅིག་ག་ཅིག་ད་ཅིག་བདེ་སྲུང་གི་གང་ད་བདེ་འཇགས་ཀྱི་འགན་འཁུར་མཁན་གང་ད་བས་ད་ཅིག་ཚོགས་པ་ཡང་མ་དེ་འདྲའི་གང་ད་འཆར་གཞི་ཅིག་གལ་ཡོད་དེ་འདྲའི་གང་ད་ཁོ་རང་བས། སྐད་ཆ་ཞིག་བཤད་ཡོད་ཡང་གནས་ཚུལ་འདྲ་བོ་ཅིག་དེ་འདྲ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཟེར་ལ། ད་གང་ལྟར་ད་སྤྱིར་བཏང་ཁ་སང་དུ་ཨ་རི་གི་དེ་རེད་ད་ཅིག་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་སེལ་སྟངས་སྒང་ལ་གང་ལྟར་བས་ད་ཅིག་ཐག་གཅོད་ཏིག་ཙམ་ད་ཞེད་སྣང་ཚོར་བྱེད་ཡོད་དེ་རེད། གང་ལྟར་བས་རྣམ་པ་ཞིག་དེ་རེད་ད་ཡིན་ན་ད་ད་ལྟའི་ཆ་གང་ལྟར་ད་ཨ་རི་གཞུང་གིས་ནི་ད་མ་འོངས་པ་ཡུཀ་རེན་དེ་རེད་ད་ཅིག་བདེ་འཇགས་སྒང་ལ་གང་ལྟར་བས་ད་ཅིག་འགན་འཁུར་ཡས་གང་ལྟར་འཆར་གཞི་བཏིང་གི་ཡོད་ཟེར་ར། ཡང་མ་དེ་སྒང་ལ་གང་ལྟར་བས་ད་ཅིག་བསམ་བློ་ཞིག་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་བསྟན་པའི་རང་ཚོ་ག་ཟེར་དེ། ད་ཌོ་ནལ་ཊམ་གདམ་རྒྱུ་སྐུ་ཚབ་ཀྱི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་དེ་གི་མཉམ་དུ། ད་ཕལ་ཆེར་ད་ཁ་སང་ཚེས་19གི་ཉིན་སོགས་ལ་ད་ཧྥ་རན་སི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་ཁ་པར་བཏང་འདུག་ཨ་ནི་ཁ་པར་བཏང་ཅིག་རྡོག་རྡོག་ད་ཁ་སང་གང་ལྟར་བས་ད་ཅིག་སའུ་ཏི་ཨ་རེ་བྷི་ཡ་ནང་ལ་ད་དེ་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཨ་རིའི་སྐུ་ཚབ་གཉིས་བར་ལ་གྲོས་བསྡུར་ག་རེ་བྱས་བྱུང་ནང་ལ་ཨ་ནི་ཁོ་གཉིས་འགོ་ནས་གྲོས་བསྡུར་བྱས་སོང་། ཨ་ནི་འགོ་ནས་གྲོས་བསྡུར་བྱས་ཙམ་མ་ཡིན་ད་གང་ལྟར་དེ་ཚོ་སྒང་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་ངོས་ནས་ཨ་ནི་ཧྥ་རན་སི་ཕྱི་སྲིད་བློན་ཆེན་ལ་གང་ལྟར་བས་ད་ཅིག་ཁ་ལོ། གསལ་བཤད་ཀྱི་ཟུར་ཡང་མ་གང་ལྟར་བས་ད་ཅིག་སྐད་ཆ་གལ་ཆེ་ཤོས་ཤིག་ཁ་ལ་ད་འདི་གང་ལྟར་ད་ལྟ་གི་ཟེར་ལ། ད་ང་ཚོ་ གང་ལྟར་ཨ་རི་གི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་དེ་གང་ལྟར་དཀའ་ངལ་དེ་སེལ་གྱི་ཆེད་དུ་ད་གང་ལྟར་བས་ཅིག་ཐབས་ལམ་ཁུར་ནས་ད་དེ་གི་ཐབས་ལམ་དེ་ག་ལ་ད་བས་དེ་དེ་ཐུང་ཐུང་ཐབས་ལམ་དེར་གལ་མ་ཡིན་པ་དེ་ལས་ལྡོག་ཏུ་གང་ལྟར་བས་དེ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཡིན་དེ་འདྲ་གང་ལྟར་བས་ཐབས་ལམ་ཞིག་ཁུར་ཡོད་ཡང་དེ་འདྲ་གང་ལྟར་བས། སྐད་ཆ་རང་ད་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་ངོས་ནས་ཨ་ནི་ཧྥ་རན་ཕྱི་སྲིད་བློན་ཆེན་ལ་ལབ་ཡིན་དེ་འདྲ་གང་ལྟར་བས་གནས་ཚུལ་ད་གང་དེ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་ངོས་ནས་ད་གང་ལྟར་དེ་དཀའ་ངལ་སེལ་ཡི་གང་ལྟར་ད་ཅིག་ཐབས་ལམ་དུ་གང་ལ་དེ་སང་ད་ཅིག་ཕུགས་རྒྱང་རིང་པོ་གི་ཨ་ནི་བསམ་བློ་ཞིག་བཏང་གི་ཡོད་ཡང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ཁ་གསལ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་ཁ་གསལ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་དེ་རིང་རང་ད་ཚེས་20་གི་ཉིན་སོགས་ལ། ད་ཨི་ཟི་རལ་དང་ཨ་ནི་ཡང་པེ་ལི་སི་ཁ་ས་དེ་ཧ་མ་སི་ཡིན་པ་དེར་ད་ཅིག་བཙོན་པ་བརྗེ་ལེན་བྱེད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཤག་ད་ཡིན་ན་དེ་རིང་གི་བཙོན་པ་བརྗེ་ལེན་བྱས་དེ་ཡང་ག་ལོ་ད་ཁ་སང་དང་མ་འདྲ་བ་ཏིག་གང་ལྟར་སེམས་པ་སྐྱོ་བོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་སེམས་པ་སྐྱོ་ལ་དུ་དོ་གང་ལྟར་ཧ་མ་སི་གང་ལྟར་ཟིན་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་བཞི་ཙམ་གང་ལྟར་ད་ཅིག་བས་གྷ་ཟ་ནང་ད་ཅིག་གྲོངས་ཟེར་བ། འོ་ཁོ་ཚོ་གང་ལྟར་གྲོངས་རྒྱུ་གང་ལྟར་ཅིག་ཕུང་པོ་ཚུར་གང་ལྟར་རྩིས་ལེན་རྩིས་སྤྲོད་བྱས་དེ་འདྲའི་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་ད་དེ་རིང་དེ་ད་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་མི་མང་བཞི་ཙམ་ལ་ཚུར་གང་ལྟར་ཕུང་པོ་གང་ལྟར་ཅིག་རྩིས་སྤྲོད་བྱས་རེད་བ། འོ་ད་དེ་གི་ཕུང་པོ་ནང་ལ་གསུམ་ཅིག་ད་ལྟ་གཅིག་ཨ་མ་བྱས། གཉིས་ནས་ད་སྤུ་གུ་ལོ་ཆུང་ཆུང་ཕལ་ཆེར་ད་ཞེ་པོ་ཆུང་དེ་འདྲའི་སྤུ་གུ་གཉིས་དང་ཨ་ནི་དེ་མཉམ་གཅིག་ད་ང་ཚོ་ད་གང་ལྟར་གསར་འགོད་པ་དེར་ཏིག་ད་གང་ལྟར་འགན་བཞེས་རྒྱུ་དེ་འདྲའི་གང་ལྟར་མི་ཞིག་གང་ལྟར་ད་ཕུང་པོ་ཚུར་ཅིག་རྩིས་སྤྲད་བྱས། ད་ཡིན་ན་དེ་འདྲའི་གང་ལྟར་རྩིས་སྤྲད་ན་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ནང་ལམ་སང་གང་ལྟར་ད་ཅིག་ད་ལྟ་ཧ་མ་སི་ངོས་ནས་རྩིས་སྤྲད་རྒྱུ་ཕུང་པོ་དེ་ཚོ་ཨ་ནི་དེ་གི་གང་ལྟར་མི་བཞི་དེ་ཡིན་པའི་དེ་འདྲ་ཡང་གང་ལྟར་བས་གཏན་འཁེལ་དེ་འདྲ་གལ་ཆེ་མི་ད་ག་རེ་ཟེར་ན། དང་པོ་དེ་ཨ་ནི་དེ་བརྟག་དཔྱད་བྱེད་རོགས་ད་དེ་ཕུང་པོ་གང་ལ་བརྟག་དཔྱད་ཨ་ནི་ཕུང་པོ་ལ་བརྟག་དཔྱད་བྱས་ཙམ་མ་ཡིན་པ་ད་གང་ལྟར་དངོས་གནས་ཚུལ་ད་ཧ་མ་སི་ཤི་ཡོད་ནང་ད་གི་ཨ་ནི་ཁོང་ཚོ་ཡིན་མིན་དེ་ག་གསལ་བོ་ཞིག་གལ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ལྟ་དེ་ག་ས་ཨི་ཟི་རལ་གྱི་ནང་དང་པོ་དེ་ལ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཕོ་རེན་སིག་ལབ་ནས་བརྗོད་པ་ད་ང་ཚོ་དེ་ཕུང་པོ་བརྟག་དཔྱད་རེད་བ། ཁོང་ཚོ་བརྟག་དཔྱད་བྱས་ཨ་ནི་དེ་གི་རྗེས་ལ་གཞི་ནས་ད་ལྟ་ཅིག་གཏན་འཁེལ་བྱས་པའི་ཡང་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ནའང་ཚོ་ད་ལྟ་དེ་རིང་ད་ལྟ་ཕུང་པོ་བཞི་ཚུར་རྩིས་སྤྲད་དང་འབྲེལ་བའི་ཐོག་ནས་ད་སེམས་པ་སྐྱོ་བོ་ཞིག་ག་རེ་གོ་སོང་། ད་དེ་ད་དེ་རིང་ད་ལྟ་ཁ་ས་ཕུང་པོ་རྩིས་སྤྲད་ནང་ལ་ད་ལྟ་མི་གསུམ་ཞིག་ད་གང་ལྟར་ཨ་མ་ཞིག་དང་གང་ལྟར་སྤུ་གུ་གཉིས་རང་རེད་བ། འོ་ད་དེ་ད་ལྟ་ཨ་མ་གཅིག་དང་སྤུ་གུ་གཉིས་དེ་གི་ཁྱོ་ག་དེ་ད་ལྟ་ཁ་སང་དུ་ཧ་མ་སི་གང་ཚུར་སླེབས་འདུག་བ། ད་རྡོག་རྡོག་བྱས་ན་ཁོ་ཚོ་ཚང་མ་མཉམ་དུ་གང་ལྟར་ཕེབས་ཟིན་མ་འདི་སྤུ་གུ་གཉིས་དང་གང་ལྟར་ཨ་མ་ཕར་གྷ་ཛ་གྲོངས། ཨ་ནི་ཁྱོ་ག་དེ་གས་ཅིག་གྲོངས་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ཁྱོ་ག་དེ་ཁ་སང་དུ་སླེབས། དཔེར་ན་ཁ་ས་དེ་ཁ་སང་དུ་ཁྱོ་ག་དེ་སླེབས་ཡོད་སྐབས་སུ་ཨ་ནི་ཁོ་གི་ངོས་ནས་ཁོ་གི་སྐྱེ་དམན་དང་སྤུ་གུ་དེ་གྲོངས་ཡོད་དེ་སྐབས་སུ་གས་གོ་ཚིག་ཡོད་མ་རེད། ད་ག་ད་ཁོ་ཚུར་ལོག་ད་རྡོག་རྡོག་བྱས་ན་ཡང་ཁོ་རང་གང་ལྟར་བས་ད་ཅིག་ཚུར་སྤུན་ཀྱག་ཐུག་ག་པ་སྐྱེ་དམན་ཚང་མ་ཐུག་གི་ཡོད་པའི་ཐོག་ནས་གང་ལྟར་ཅིག་ཐུག་གི་ཡོད་པའི་དེ་གང་ལྟར་བསམ་བློ་ཐོག་ནས་སླེབས་དེ་ནས་ད་དེ་སྐབས་སུ་གང་ལྟར་གས་ཁོ་ཐུག་གི་གས་ཡོད་མ་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཏིག་གང་ལྟར་སེམས་པ་སྐྱོ་བོ་རེད། ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཙང་ཁ་གསལ་དེ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ནམ་དེང་དེ་དང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ཁ་ཚོན་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ང་བརྙན་ཐུང་འདི་ར་བཟོ་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།